ཕྱི་ལོ་2022ཟླ་བ་4པའི་ཚེས་1རེས་གཟའ་པ་སངས་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས་བཀའ་བློན་རྣམ་པ་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲིན་ཡིག་ཚགས་E-filing འགོ་འཛུགས་ཀྱི་དབུ་འབྱེད་མཛད་སྒོ་ཞིག་ཚོགས་གནང་སོང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་རྣམ་རྒྱལ་ལེགས་བཤད་ལགས་ཀྱིས་གློག་འཕྲིན་ཡིག་ཚགས་ལས་གཞི་ངོ་སྤྲོད་དང་སྦྲགས། ལས་ཁུངས་སོ་སོ་གི་ད་སྐུ་ངོ་དྲུང་ཆེ་གཙོས་པའི་གི་འབྲེལ་ཡོད་ཚང་མས་གི་ཅིག་ལས་ཁུངས་སོ་སོ་གི་དགོས་མཁོ་ག་རེ་ཆགས་ཀྱི་ཡོད་རེད། ད་ཕྱག་ལས་ག་འདྲ་གནང་གི་ཡོད་རེད། འདི་ཨ་ནི་ད་གྲངས་མཛོད་འདི་ལ་མཐུན་རྐྱེན་ག་རེ་ག་རེ་དགོས་རེད། འདི་ཚང་མ་ཞིབ་ཚགས་པོ་བྱས་ནས་ཡང་ང་ཚོ་ལ་ད་གྲངས་མཛོད་བཟོ་ལས་པ་ལ་ཡ་གསུངས་པའི་གི་བརྟེན་ནས་ད་ང་ཚོ་ད་རིང་འདི་ཅིག་ལས་ཁུངས་སོ་སོ་གི་ལག་བསྟར་བྱེད་དུས་ཨ་ནི་མཐུན་རྐྱེན་ཧ་ལམ་ཆ་ཚང་ཅིག་ཚང་བ་ཅིག་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། འདི་གི་མཉམ་དུ་ལ་ཨ་ནི་གྲངས་མཛོད་འདི་གི་བཟོ་བའི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་ཕྱི་མི་ཁེ་ལས་པ་དེ་ཚོ་ལ་ཅིག་ད་དངུལ་སྤྲད་ནས་གཡར་བ་དང་དེ་འདྲས་ད་ཕྱི་ནས་བྱས་ཡོད་མ་རེད། དེ་བཞིན་སྲིད་སྐྱོང་མཆོག་གིས་དེ་རིང་ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ནང་དངོས་སུ་གློག་འཕྲིན་ཡིག་ཚགས་ཀྱི་ལམ་ནས་ལག་བསྟར་གནང་རྒྱུ་ཡིན་པ་དང་། དེ་རིང་ནས་འགོ་འཛུགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ཁག་དྲ་ཐོག་ནས་ཡིག་འབྲེལ་དང་ཉར་ཚགས་འགོ་འཛུགས་གནང་རྒྱུ་ཡིན་པ་གསུངས་གནང་སོང་། ད་རིང་ནས་བྱས་རྗེས་རྡ་རམ་ས་ལ་ནང་ཁུལ་ལ་ཡ་ཕན་ཚུན་ང་ཚོ་ཡི་གེ་བཏང་ཡ་འདི་ག་ཚང་མ་ལོ་ཨ་ནི་དྲ་ཐོག་ནས་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། གཅིག་ནས་ད་སྔོན་མ་ནས་འཆར་གཞི་ཡོད་བསྡད་པ་དེ་འདྲ་e-governance ཡ་འདི་དྲ་རྒྱའི་ཐོག་ནས་ད་འཛིན་སྐྱོང་བྱེད་ཡ་གི་ལས་གཞི་དང་བསམ་བློ་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཁོ་ཁྱོན་ཡོངས་ཀྱི་བལྟས་པ་ཡིན་ན་ལས་གཞི་རྒྱ་ཆེན་པོ་རེད། དེའི་ནང་ལོགས་ནས་ཆ་ཤས་གཅིག་དེ་ད་ལྟ་ང་ཚོ་ཕར་ཚུར་ཡིག་འབྲེལ་བྱས་བསྡད་ཡ་འདི་ག་ཚང་མ་ལོ་ཨ་ནི་དྲ་ཚགས་ཐོག་ནས་ཉར་ཐུབ་ཡ་བྱས། གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མ་འོངས་པར་ལས་གཞི་བྱེ་བྲག་པའི་ཐོག་ལ་ཆེད་ལས་པ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་ནས་ཐོན་ཐུབ་པ་ཞིག་ཡོང་ཐབས་སུ་ཆེད་ལས་པ་གསོ་སྐྱོང་བྱེད་དགོས་པ་ཡང་གསུངས་གནང་སོང་། ང་ཚོ་ལས་བྱེད་ཚོས་ཀྱིས་ལོ་བསྡོམས་ན་འདི་ག་ཕྱག་ལས་གནང་གི་ཡོད་རེད་དེ། ལས་དོན་གཅིག་སྒང་ལ་ཡ་མཁས་པ་ཅིག་བཏོན་ཤོག་ཟེར་ན་ཡིན་གཅིག་མིན་གཅིག་ཕྱི་ལོགས་ནས་མི་ཞིག་གླ་བསྡད་དགོས་ཀྱི་གནས་སྟངས་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། ད་དེ་འདྲས་མ་ཡིན་པ་བྱས་ལས་དོན་ག་འདྲས་ཅིག་སྒང་ལ་ཡ་ལས་རིགས་གཅིག་ལ་མཁས་པ་དགོས་ཀྱི་ཡོད་ན་བོད་མིའི་སྒྲིག་འཛུགས་རང་ནང་ནས་བཏོན་ཐུབ་ཡ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོའི་ལས་རྒྱུས་ཆེ་ཡ་ཅིག་སུ་གཅིག་ཡོད་མ་རེད་བ། ཕྱི་ལོགས་མི་ཅིག་སླེབས་པ་ཡིན་ནའི་བོད་མིའི་སེམས་ཁམས་གཞི་ནས་བསླབ་བསྡད་དགོས་ཀྱི་རེད་བ། ང་ཚོ་ཚང་མ་རྒྱུས་ཡོད་པ་རེད་བ། ད་ང་ཚོ་དེ་སྒང་ལས་ཀ་བྱེད་ཀྱི་བྱེད་ཀྱི། ད་དུང་ལས་གཞི་གཅིག་ཚུན་ཡང་ཕྱི་ལོགས་ནས་ཀོན་སལ་ཊེན་ཊི་དེ་ལས་གླ་ཆ་ཆེ་ཞིག་སྤྲད་དགོས་འདུག་འདི་ཚོ་ཕྲན་ཁ་དེ་མ་དགོས་པ་བྱས་བྱས། ད་ང་རང་ཚོ་རང་གི་ང་རང་ཚོ་མཁས་པ་ཐོན་ཐུབ་ཡ། ང་རང་ཚོ་རང་གི་ཉམས་མྱོང་ལྡན་པ་ཐོན་ཐུབ་ཡ། སློབ་སྟོན་པ་ཐོན་ཐུབ་ཡ། དེ་ཚོ་ཕྲན་ཁ་སྒང་ལ་ཤུགས་རྒྱག་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་གཞི་རྩའི་ལས་གཞི་འདིའི་ཐད་ལ་ཀམ་པུ་ཊར་སྡེ་ཚན་གྱི་ལས་བྱེད་16ཨི་སི་ཐོ་ནི་ཡ་ལ་ཆེད་ཕེབས་ཀྱིས་ཟབ་སྦྱོང་ཞུ་རྒྱུའི་འཆར་གཞི་བསྒྲིགས་ཡོད་ཀྱང་། ཏོག་དབྱིབས་གཉན་རིམས་19འི་རྐྱེན་པས་ས་གནས་སུ་བཅར་ཐུབ་མེད་པ་རེད། འདས་ལོའི་ཟླ་བ་3པ་ནས་འབྲེལ་ཡོད་ལས་བྱེད་དེ་དག་ལ་དྲ་ལམ་བརྒྱུད་ནས་ཟབ་སྦྱོང་ཐོབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས།